ད་རིང་སྤྱི་ཟླ་2པའི་ཚེས་4ཉིན་རྡ་རམ་ས་ལའི་ནང་ཡོད་པའི་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཐུན་མོང་ནས་པེ་ཅིང་དགུན་དུས་ཨོ་ལིམ་པིག་རྩེད་འགྲན་འགོ་འཛུགས་ཀྱི་ཉིན་མོར་ཟས་བཅད་ངོ་རྒོལ་གྱི་ལམ་ནས་རྩེད་འགྲན་ལ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་སོང་། ཚོགས་པ་ལྔ་ཐུན་མོང་གིས་སྤེལ་བའི་གསར་འགོད་བསྒྲགས་གཏམ་ནང་། རྩེད་འགྲན་དེ་པེ་ཅིང་དུ་སྐོང་ཚོགས་བྱེད་རྒྱུར་རྒྱབ་སྐྱོར་བྱེད་མཁན་གྱི་འཛམ་གླིང་གི་རྒྱལ་ཁབ་དང་སྲིད་གཞུང་ཁག་ནས་ཀྱང་རང་གི་འོས་འགན་གཙང་སྒྲུབ་མ་ཐུབ་པའི་ལས་འཛོལ་ཆེན་པོ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་པས། ཚོགས་པ་ལྔའི་ངོས་ནས་རྩེད་འགྲན་དེར་མཐའ་གཅིག་ཏུ་ངོ་རྒོལ་བྱེད་བཞིན་ཡོད་གསུངས་པ་དང་འབྲེལ། ཕྱི་ལོ་2008ལོར་རྒྱ་ནག་པེ་ཅིང་དུ་ཨོ་རྩལ་འགྲན་ཚོགས་འཚོགས་པ་ནས་ད་བར་བོད་ཕྱི་ནང་གཉིས་སུ་བོད་མི་167ཙམ་གྱིས་རང་ལུས་མེར་སྲེག་བཏང་ནས། རྒྱ་ནག་དམར་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་ཅིང་། བོད་མིའི་འཚེ་མེད་ཞི་བའི་ལས་འགུལ་འདི་ལྟ་བུ་མི་རིགས་ཀྱི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་ཐོག་ཆེས་མཐོང་དཀའ་བའི་འཐབ་རྩོད་ཅིག་ཆགས་ཡོད་ལ། The Embassy of India in Beijing will not be attending the གཞན་ཡང་ཁ་སང་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་རྒྱ་ནག་གཞུང་གིས་པེ་ཅིང་དགུན་དུས་ཨོ་ལིམ་པིག་དཔལ་འབར་སྐོར་སྐྱོད་སྐབས། སྔ་ལོ་རྒྱ་དཀར་ནག་གཉིས་ཀྱི་དབར་རྒྱལ་དབང་ལུང་གཤོང་ནང་འཁྲུག་རྩོད་བྱུང་བའི་སྐབས། རྨས་སྐྱོན་ཕོག་པའི་རྒྱ་ནག་གི་དམག་དཔོན་ཞིག་དཔལ་འབར་སྐོར་སྐྱོད་ནང་མཉམ་ཞུགས་བྱེད་བཅུག་པ་དེས། རྒྱ་ནག་གཞུང་གིས་ཨོ་ལིམ་པིག་རྩེད་འགྲན་དེ་ཆབ་སྲིད་ཀྱི་ངོ་བོར་བསྒྱུར་ཐབས་བྱེད་བཞིན་ཡོད་པར་བརྟེན། རྒྱ་གར་གཞུང་གི་ངོས་ནས་ཀྱང་གཞུང་འབྲེལ་གྱི་སྐུ་ཚབ་རྩེད་འགྲན་གྱི་དབུ་འབྱེད་དང་མཇུག་བསྡོམས་ཀྱི་མཛད་སྒོའི་ནང་མཉམ་ཞུགས་བྱེད་རྒྱུ་མིན་པའི་གསལ་བསྒྲགས་གནང་ཡོད་པ་དེར། ཚོགས་པ་ལྔའི་ངོས་ནས་རྒྱ་གར་གཞུང་གི་ཐག་གཅོད་དེར་དགའ་བསུ་ཞུས་གནང་སོང་། དེའི་ཐག་གཅོད་དེ་བྱུང་རྐྱེན་པས་ཀྱིས་ད་རྒྱ་ནག་དམར་ཤོག་གཞུང་ལ་བརྡ་ལན་གསལ་བོ་ཅིག་འགྲོ་རེད་བསམ་གི། ད་རྒྱ་གར་འདྲ་ཆ་མཚོན་ན་དངོས་གནས་ཁོ་ར་བོད་པའི་གི་གནས་སྟངས་ཆ་ནས་ཡིན་ན་རེད། ཅིག་བོད་པའི་ཆབ་སྲིད་ཀྱི་གནས་སྟངས་ཆ་ནས་དཔེ་གནད་འགག་ཆེན་པོ་ཆགས་དུས། དེ་འདྲ་ཡོད་དུས་ད་ལན་གྱི་ཐག་གཅོད་དེ་ལ་དངོས་གནས་ཁོ་ར་ང་ཚོས་ཀྱིས་དགའ་བསུ་ཞུ་གི་ཡོད་ལབ་ཞུ་ཡིན། ད་རིང་གི་ཟས་བཅད་ངོ་རྒོལ་གྱི་ལས་འགུལ་དེ་ཉིན་གཅིག་གི་རིང་སྤེལ་གནང་རྒྱུ་ཡིན་པ་དང་། ཚོགས་པ་ལྔའི་ངོས་ནས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་པས་རྒྱ་ནག་གཞུང་ལ་བསྟུད་མར་དབྱར་དུས་དང་དགུན་དུས་ཀྱི་རྩེད་འགྲན་གྱི་གོ་སྐབས་གནང་བ་དེ། གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལས་དཔལ་འབྱོར་གྱི་ཁེ་ཕན་ཆེ་བར་འཛིན་པ་ཞིག་ལ་ངོས་འཛིན་གནང་གི་ཡོད་པ་དང་སྦྲགས། ད་རིང་གི་ཉིན་མོ་དེ་བཞིན་མུན་ནག་གི་ཉིན་མོ་ཞིག་ཏུ་ངོས་འཛིན་གནང་གི་ཡོད་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།